ལྷན་རྒྱས་ཁམས་བཟང་། དེ་རིང་གི་བརྙན་ཐུང་གཟིགས་ག་ཕེབས་པ་དེ་ངས་ལྷན་རྒྱས་ཚང་མ་ལོ་ལ་དགའ་བསུ་ཞུ་གི་ཡོད། དེ་རིང་གི་བརྙན་ཐུང་འདི་ནང་ལྷན་རྒྱས་ང་ཚོ་TC་བྲིས་སྟངས་ལྟ་གི་ཡིན་ད། TC་ཟེར་དུས་ཙམ་པོ་ང་ཚོ་Transfer Certificate་ལབ་ཀྱི་རེད་བ། ད་སློབ་གྲྭ་གཅིག་ནས་སློབ་གྲྭ་གཞན་པ་འགྲོ་གི་ཡོད་ན་ཡང་འདྲ། སློབ་གྲྭ་གཅིག་ཐོན་ནས་གཅིག་ལས་ཀ་བྱེད་ག་འགྲོ་གི་ཡོད་ན་ཡང་འདྲ། ག་འདྲ་ཡིན་ན་ཡང་ང་ཚོ་སློབ་གྲྭ་གཅིག་ནས་མར་ཐོན་དུས་ཙམ་པོ་ལ། སློབ་སྤྱི་ལགས་ལ་གཅིག་སློབ་གྲྭ་དེ་ནས་མར་ཐོན་གྱི་ཡོད་ག་ཅིག་ཨ་ནི་གཅིག་སྙན་ཞུ་འདྲ་བོ་ཅིག་བཏང་དགོས་ཡོད་རེད་བ། ང་ཚོ་ལ་ལག་ཁྱེར་ཅིག་དགོས་ཡོད་རེད་བ། ད་འདི་ཞུ་སྟངས་ག་འདྲས་ཅིག་ཡོད་རེད། ཡི་གེ་ག་འདྲས་བྲིས་དགོས་ཡོད་རེད་ལབ་ཅིག་ཡོད་རེད་བ། ད་འདི་བརྗོད་པ་རྒྱུ་མཚན་ག་པར་འདྲ་བོ་ཞིག་ཐུག་གི་འདུག་ཞུས་པ་ཡིན་ན། ང་ཚོ་ཕ་མ་མང་ཆེ་བ་ཅིག་འདི་འདྲའི་སོ་སོ་ཕྲུ་གུ་ཆུང་ཆུང་འདྲ་བོ་ཅིག་ཡིན་པ་ཡིན་ན། ཁོ་རང་ཚོའི་ཆེད་དུ་ལ་TC་ཅིག་བྲིས་དགོས་ཡོད་པ་ཡིན་ན། ལམ་སང་ང་ཚོ་སོ་སོ་ཤེས་ཀྱི་མེད་པ་འདྲ་བོ་ཅིག་ཤེས་ཀྱི་ཡོད་ན་ད་ཡག་ཤོས་རེད་བ། ཤེས་ཀྱི་མེད་པ་ཡིན་ན་ལམ་སང་མི་གཞན་པ་ཅིག་ལ་ཅིག་རོགས་པ་ཅིག་བྱེད་ད་ལབ་ནས་ང་ཚོ་ཞུ་དགོས་ཐུག་གི་འདུག་བ་ར། ཡིན་ན་ཡང་དེ་རིང་གི་བརྙན་ཐུང་འདི་བརྒྱུད་ནས། ངེད་ཀྱི་ཕ་མ་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་ད་TC་བྲིས་ཡ་ལ་ཅིག་དཀའ་ལས་མེད་པ་འདྲ་བོ་ཅིག་བཟོས་ཐུབ་ན་ངེད་ཀྱི་ཡག་པོ་བྱུང་གི་རེད་བསམ་སོང་བ། དེ་འདྲས་ཡིན། ཨ་ནི་དེ་རིང་ངེད་ཀྱི་TC་བྲིས་སྟངས་གཉིས་ལབ་གི་ཡིན་ད་ར་བ། དང་པོ་དེ་ཕ་མ་ཡིན་ན་ཡང་འདྲ། ཕྲུ་གུ་ཆུང་ཆུང་གི་ཆེད་དུ་ལ་སོ་སོའི་བརྙན་ཐུང་སོ་སོའི་བརྙན་ཐུང་ཡིན་ན་ཞིག་ར་བ། སོ་སོའི་གི་TC་བྲིས་ཀྱི་ཡོད་ན་ག་འདྲས་བྲིས་དགོས་རེད། ཡང་འཛིན་གྲྭ་10་པ་དང་12་ཐོན་ཚར་ནས་ང་ཚོ་TC་ཅིག་བྲིས་དགོས་ཡོད་ན། ཅིག་སྙན་ཞུ་རྒྱབ་དགོས་ན་ཨ་ནི་འདི་ག་འདྲས་བྲིས་དགོས་རེད་ལབ་ཅིག་ཡོད་རེད་བ། དེ་འདྲས་གཉིས་ངེད་ཀྱི་TC་བྲིས་སྟངས་གཉིས་སྟོན་གྱི་ཡིན། ཨ་ནི་གལ་སྲིད་ལྷན་རྒྱས་ཚོ་གིས་དེ་རིང་གི་ཅིག་TC་བྲིས་སྟངས་ཡིན་ན་ཡང་འདྲ། སྙན་ཞུ་རྒྱབ་སྟངས་འདི་ག་འདྲས་འདྲ་བོ་ཅིག་ཡིན་པ་ཅིག་སྐོར་ལ་མཁྱེན་འདོད་ཡོད་པ་ཡིན་ན་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། དེའི་སྔོན་ལ་གལ་སྲིད་ལྷན་རྒྱས་ཚོ་ང་ཚོའི་ཆེ་ནལ་ཐོག་ལ་ཐེངས་མ་དང་པོ་ཕེབས་ཆོག་འདྲ་བོ་ཆགས་ཀྱི་འདུག་ན། ཁམས་བཟང་། ངའི་མིང་ལ་སྐྱིད་འཛོམས་ཟེར་གྱི་ཡོད། ང་ཚོ་བདུན་ཕྲག་རྟག་པར་བོད་སྐད་ནས་ཨིན་ཇི་སྦྱང་ཡག་གི་བརྙན་ཐུང་གཉིས་གཉིས་བཏང་གི་ཡོད་རེད། གཟའ་ཟླ་བ་དང་གཟའ་ཕུར་བུ་ཕྱི་དྲོ་ཆུ་ཚོད་4་དང་ཕྱེད་ཀའི་ཐོག་ལ་ང་ཚོའི་ཆེ་ནལ་ཐོག་ལ་བརྙན་ཐུང་སླེབས་ཀྱི་ཡོད་རེད། ལྷན་རྒྱས་སོ་སོ་བོད་སྐད་ཤེས་ཀྱི་ཡོད་པ་དང་བོད་སྐད་ཐོག་ནས་ཨིན་ཇི་སྦྱང་འདོད་ཡོད་པ་ཡིན་ན་ཡིན་གཅིག་ང་ཚོའི་ཆེ་ནལ་ཐོག་ལ་སབ་སི་ཀ་རའིབ་གནང་རོགས་གནང་། ལགས་སོ། ད་TC་ག་འདྲས་འདྲ་བོ་བྲིས་དགོས་ཡོད་མེད་ཅིག་ལྟ་དགོས། ལགས་སོ་ལྷན་རྒྱས། ད་དང་པོ་ཉིད་ལ་ང་ཚོ་ཕ་མ་དང་ཡང་ན་ཕྲུ་གུ་ལྟ་རྟོག་བྱེད་མཁན་ཅིག་ཡོད་རེད་བ། འདི་གི་ངོས་ནས་ཨ་ནི་ཅིག་སློབ་ཁྲིད་ལ་ང་ཚོ་གི་སོ་སོ་ཕྲུ་གུའི་ཆེད་དུ་ལ་TC་བྲིས་ཀྱི་ཡོད་ན་ག་འདྲ་བྱས་ནས་བྲིས་དགོས་ཡོད་རེད་ལབ་ཅིག་ཡོད་རེད་བ། འདི་ལྟ་གི་ཡིན་ད། ད་ཟེར་དུས་ཙམ་པོ་ལ་ཡི་གེ་བཏང་ས་དེ་ང་ཚོ་སློབ་སྤྱི་ཞིག་ཆགས་བསྡད་ཡོད་རེད་བ། སློབ་གྲྭ་དང་འབྲེལ་བ་ཡོད་རྒྱུ་ཅིག་ཡིན་དུས་ཙམ་པོ་དེ་གཞུང་འབྲེལ་ཡོད་རྒྱུ་འདྲ་བོ་ཞིག་ཆགས་སོང་བ། འདི་ལ་ང་ཚོ་ཨིན་ཇི་ནང་ལ་formal letter་ལབ་ཀྱི་རེད་བ། ནམ་རྒྱུན་ང་ཚོ་སྤུན་སྤུན་ཀྱག་གྲོགས་པོ་གྲོགས་མོ་ཕ་མ་ལ་ཡི་གེ་བཏང་དུས་དེ་informal་ལབ་ཀྱི་རེད་བ། གཞུང་འབྲེལ་མ་ཡིན་པ་ལ་ནི། ད་གཞུང་འབྲེལ་ཡིན་དུས་ཙམ་པོ་ལ་ང་ཚོ་དང་པོ་ག་འདྲ་བྲིས་རེད། To the principal་ལབ་ནས་དེ་ལ་འདུག་ཨ་ར། To the principal་སློབ་སྤྱི་ལ་ཡིན་ལབ་ནས། དེ་ནས་སློབ་གྲྭ་གི་མིང་། སློབ་གྲྭ་མིང་ག་བ་ཡིན་ན་ཡང་འདི་བྲིས་དགོས་ཡ་འདྲ་བོ་ཅིག་ཡོད་རེད། དེ་ནས་school's address། ཨ་ནི་སློབ་གྲྭ་གི་address་དེ་དུས་ཁ་བྱང་སློབ་གྲྭ་གི་མིང་། ད་SDS་ཀོ་ལེ་གྷལ་བྲིས་དགོས་ཡོད་ན་དེ་བ་དེ་ལ་ངེད་ཀྱི་Auditor་པ་ལ་ཡ། ཨ་ནི་ད་དོན་ལྡན་གླིང་བྲིས་ནའི་རེད། ཀོ་ལེ་གྷལ་བྲིས་ནའི་རེད། འདུག་སེ་བྱས་ནས་བྲིས་ཀྱི་རེད་བ། དེ་ནས་ང་ཚོ་line་གཅིག་སྟོང་པ་བཞག་འདི་གསུམ་དེ་line་ང་ཚོ་གི་གཅིག་གཅིག་གཅིག་བྱས་ནས་བྲིས་ཀྱི་རེད་བ། དེ་ནས་line་གཅིག་གཡུག་ད་ཐིག་གཅིག་གཡུག་རེད་བ། ཨ་ནི་འདི་གི་རྗེས་མ་དེ་ལ་date། date་བྲིས་དགོས་ཡོད་རེད་བ། date་བྲིས་དུས་ཙམ་པོ་ལ་ལྷན་རྒྱས་ཚོ་གིས་ཅིག་ད་དུས་ཚོད་འགྲོ་ཡོད་རེད་བ། ང་ཚོ་ཡིན་ན་ད་དེ་རིང་ད་རིང་ང་འདི་སྤྱི་ཟླ་བྲིས་ས་ཅིག་ཡོད་རེད་བ། གལ་སྲིད་སྤྱི་ཟླ་5་པ་ཡིན་ན་5་ལབ་ནས་བྲིས་པ་ལས་May་ལབ་ནས་ཡི་གེ་ནང་ཡིག་ཐོག་ལ་ཕར་བྲིས་པ་ཡིན་ན་ཏོག་ཙམ་ཡག་མདོག་ཁ་འདྲ་བོ་ཞིག་མཐོང་གི་འདུག་ངས་རེད་བ། དེ་ལ་ཨ་ནི་5་དེ་ཏ་རིག་བྲིས་དུས་5་རང་མ་བྲིས་པ་བྱས། ཏ་རིག་ལབ་ནས་ཚེས་རང་རེད་བ། 5th May་ཨ་ནི་2022་ལབ་ནས་ཁོ་འདུག་སེ་བྱས་ནས་བྲིས་པ་ཡིན་ན། 5th May 2022. Okay. དེ་ནས་from་ལབ་ནས་ངེད་ཀྱི་དེ་ལ་ད་འདི་ཚེས་རང་བྲིས་ཚར་ནས་ཡང་ཐིག་གཅིག་སྟོང་པ་བཞག་འདི་གི་རྗེས་ལ་from་ལབ་ནས་འདུག་ཨ་ར། from་ལབ་དུས་ད་བཏང་མཁན་བྲིས་མཁན་སུ་རེད་ལབ་ཅིག་ཡོད་རེད་བ། དེ་ལ་name of parent་སུ་གིས་བྲིས་ཀྱི་ཡོད་རེད་བ། ད་ཅིག་ངའི་ཨ་མ་ལགས་ཀྱིས་བྲིས་ཀྱི་ཡོད་ན་ངའི་ཨ་མ་ལགས་མིང་བྲིས་འདྲ་བོ་ཅིག་ཡོད་རེད་བ། ངའི་ཆེད་དུ། དེ་ནས་address་ཅིག་རྒྱ་ཤོག་བྲིས་ན་ཡང་འདྲ། སོ་སོ་གི་ག་རེ་སྐྱེས་མིང་ཡིན་ན་ཡང་འདྲ། ག་འདྲ་འདྲ་བོ་ཅིག་བྲིས་ཀྱི་ཡོད་ནའི་འདུག་སེ་འདྲ་བོ་ཅིག་བྲིས་བྱས། དེ་གལ་སྲིད་ལྷན་རྒྱས་ཚོ་གི་from་གི་སྡེ་ཚན་ཅིག་འདུག་ཨ། དེ་དེ་ལ་ཞེ་དྲག་མ་བྲིས་ན་ཡང་ཁྱད་པར་ཞེ་དྲག་ཤོར་གྱི་རེད་བསམ་གྱི་མི་འདུག་གང་ཡིན་ཞུས་པ་ཡིན་ན་དེ་མཐའ་མ་དེ་ལ་ང་ཚོ་མགོ་ནས་ཅིག་སྤྲད་དགོས་ཡོད་རེད་བ། སོ་སོ་གི་ཁ་བྱང་དེ་སོང་ཙང་དེ་བྲིས་ན་ཡང་འདྲ་མ་བྲིས་ན་ཡང་འདྲ་དེ་གམ་ཁྱད་པར་ཤོར་གྱི་མ་རེད་བསམ་གྱི་འདུག་ར། བྲིས་ན་ད་ཡག་ཤོས་རེད་བ། དེ་ནས་ང་ཚོ་ཐིག་གཅིག་སྟོང་པ་བཞག་ཨ་ནི་subject་ད་ཞུ་དོན་ག་རེ་ཡིན་དེ་སྐོར་ལ་ལབ་དགོས་ཡོད་རེད་བ། Application for transfer certificate། ཅིག་ངའི་ཕྲུ་གུ་སློབ་གྲྭ་དེ་ནས་མར་ཅིག་སློབ་གྲྭ་གཞན་པ་ལ་འགྲོ་ཡ་གི་ལག་ཁྱེར་ཆོག་མཆན་ཡོད་རྒྱུ་ཅིག་ཡོད་རེད་བ། ཡང་ན་སློབ་གྲྭ་དེ་ནས་མར་འཕོ་འགྱུར་བྱེད་ཡ་གི་ལག་ཁྱེར་དེ་གི་ཆེད་དུ་སྙན་ཞུ་བཏང་གི་ཡོད། དེ་ནས་ང་ཚོ་ཐིག་གཅིག་སྟོང་པ་བཞག་དེ་ལ་ངེད་ཀྱི་Dear Sir or Ma'am་ལབ་འདུག་ད་Dear Sir or Ma'am་ལབ་ན་ཡང་འགྲིག་གི་རེད། ཡང་ན་གཞན་པ་ག་རེ་ལབ་ཆོག་གི་རེད་ལབ་ན། Respected། སོ་སོ་སློབ་སྤྱི་ཅིག་བུ་ཡིན་ན་Sir། ཡང་ན་Respected Madam་ལབ་ནས་Ma'am་ལབ་ནས་ནམ་རྒྱུན་ང་ཚོ་short་ཅིག་བཏང་ཡ་ཆོག་འདི་མ་བྲིས་པ་བྱས་Madam་ལབ་ནས་ཕར་བྲིས་ཤག་ད་ལབ་སྟངས་ཅིག་ག་འདྲ་ཡོད་རེད་ལབ་ན་Respected་ལབ་བྲིས་ཡ་དེ་ང་ཚོའི་གི་ཐད་ཀར་ངོ་ཤེས་ཀྱི་ཡོད་ན་ཕར་ཕྱོགས་དེ་ཨ་ནི་Respected Sir་ཡང་ན་Respected Ma'am་ལབ་ཀྱི་རེད་ལབ་རེད་བ། ངོ་ཤེས་ཀྱི་མེད་ན་ཨ་ནི་Sir Ma'am་ལབ་ནས་ཁ་ཐུག་བྲིས་ཤག་ན་འགྲིག་གི་རེད་བ། དེ་ནས་ཀོ་མ་ཅིག་བརྒྱབ། ཨ་ནི་ག་རེ་ལབ་ཀྱི་འདུག I am hereby writing this letter, sorry, I am hereby writing this letter requesting you to kindly issue a transfer certificate in name of my དེ་ལ་ངེད་ཀྱི་ཌོ་ཊར་ལབ་བྲིས་འདུག་གལ་སྲིད་བུ་མོ་ཡིན་ན་ཌོ་ཊར། ཨ་ནི་བུ་ཡིན་ན་སན། ཨ་ནི་ནིས་ནེ་ཕིའུ་ལབ་ནི་སོ་སོ་གི་ཅིག་སྤུན་ཀྱག་ཅིག་སོ་སོ་སྤུ་གུ་དེ་གི་ཨ་ནེ་ཨ་ཞང་འདྲ་བོ་ཡིན་རྒྱུ་འདྲ་བོ་ཅིག་ན་ནིས་ནེ་ཕིའུ་ལབ་ནི་འདུག་སེ་བྱས་འགྲོ་གི་རེད་བ། དེ་ལ་ག་རེ་བྱེད་དགོས་རེད། གལ་སྲིད་ཌོ་ཊར་ཡིན་ན་བྷི་རེ་ཀེ་ཊི་ནང་ཌོ་ཊར་བུ་མོ་བྱས། བུ་ཡིན་ན་སན་ལབ་ནི་བྱས། ཨ་ནི་དེ་ལ་འདི་ངས་ཀྱི་སྟོང་པ་བཞག་འདུག་ལྷན་རྒྱས་ཚོ་ལ་དེ་གི་སོ་སོ་ཕྲུ་གུ་གི་མིང་བསྟན་འཛིན་ཆོས་སྒྲོན། བསྟན་འཛིན་སྒྲོལ་མ། བསྟན་འཛིན་གསལ་སྒྲོན་ལབ་ནི་ག་རེ་ཡིན་པ་ཡིན་ནའི་འདུག་སེ་བྲིས། Of class ད་ལྟ་འཛིན་གྲྭ་ག་ཚོད་ནང་ཡོད་རེད། འོ་དེ་དེ་ལ་བྲིས། Holding admission number ཨ་ནི་ང་ཚོ་དང་པོ་སློབ་གྲྭ་དང་པོ་འཛུལ་དུས་འཛིན་གྲྭ་དང་པོ་ལ་ཨེཌ་མི་ཤན་ནམ་བར་ཅིག་བྲིས་ཀྱི་རེད་བ། ཨེཌ་མི་ཤན་ནམ་བར་ག་རེ་རེད་དེ་མར་བྲིས་ར། ཨ་ནི་ག་རེ་བྱས་སོང་། I am hereby writing this letter requesting you to kindly issue a transfer certificate in name of my འདི་རྗེས་ལ་བྲིས་ན་འགྲིག་ས་རེད་བ། In name of Seldon ཨ་ནི my daughter of class 8 holding ད་8ལ་ད་ང་ཚོ་ཕྱིར། Okay, 8 holding admission number 2009. Okay. དེ་ནི་ང་ཚོ་ག་རེ་བྲིས་འདུག་ད་དེ་ངེད་ཀྱི་བུ་མོ་བསྟན་འཛིན་གསལ་སྒྲོན་འཛིན་གྲྭ་བརྒྱད་པ་ནང་ཡོད་པའི་ཨེཌ་མི་ཤན་ནམ་བར་འདི་གམ་འདི་གམ་རེད། འདི་གི་ཆེད་དུ་ལ་ང་ག་རེ་བྱེད་ཀྱི་ཡོད། ལེ་ཊར་འདི་མོའི་ཚབ་བྱས་ནས་ཊ་རན་སི་ཕར་སར་ཊི་ཕི་ཀེ་ཊི་ཞུ་ཡ་ཆེད་དུ་ལེ་ཊར་བྲིས་ཀྱི་ཡོད་ལབ་རེད་བ། ད་ག་ལ་དོ། ངེད་ཀྱིས་དེ་ལ་རྒྱུ་མཚན་ཅིག་བྲིས་བཞག་ད་ལྷན་རྒྱས་སོ་སོ་གི་རྒྱུ་མཚན་ག་རེ་ཡིན་པ་ཡིན་ནའི་འདི་བྲིས་ཀྱི་རེད་བ། We are moving to a new place on dash due to family issues. དེ་ལ་ག་རེ་བྱེད་དགོས་རེད། ཚེས་གྲངས། ད་ང་ཚོ་ག་རེ་ནིའུ་པི་ལེ་སི་ས་ཆ་གསར་པ་ཅིག་ལ་གནས་སྤོས་བྱེད་ཀྱི་ཡོད་ཟེར་བ། ནང་མི་གི་གནས་སྟངས་འདྲ་བོ་ཅིག་རྐྱེན་པས་འགྲོ་གི་ཡོད། དེ་ལ་ག་རེ་བྱེད་ཀྱི་རེད། ད་ག་དུས་འགྲོ་ཡ་ཡིན་འདི་གི་ཏ་རིག་འདྲ་བོ་དེ་བྲིས། With due respect, please issue the transfer certificate so that Seldon ད་ངེད་ཀྱི་བུ་མོ་མིང་སེལ་ཌོན་བྲིས་ར། Seldon, my daughter can enroll in another school ར། ཨ་ནི་ང་ཚོ་གནས་སྤོས་ས་ཆ་གཞན་པ་ལ་ནང་མི་གནས་སྟངས་ཆེད་གནས་སྤོས་བྱེད་ཀྱི་ཡོད་ལབ་ར། ཨ་ནི་ཁྱེད་རང་ལ་གུས་ཞབས་ལྡན་པའི་ངང་ནས་སྐུ་མཁྱེན་ངེད་ཀྱི་བུ་མོ་ག་ཅིག་ངེད་ཀྱི་བུ་མོ་བསྟན་འཛིན་གསལ་སྒྲོན་གྱི་ཊ་རན་སི་ཕར་སར་ཊི་ཕི་ཀེ་ཊི་གནས་སྤོས་བྱེད་ཡ་གི་ལག་ཁྱེར་དེ་ཅིག་སྤྲད་རོགས་གྱིས། ཨ་ནི་འདི་སྤྲད་པ་ཡིན་ན་ང་བུ་མོ་སློབ་གྲྭ་གཞན་པ་ལ་ཡར་བཙུགས་ཆོག་གི་རེད་ཟེར་བ། I would like to express my sincere gratitude to you and all the staff members for their support and cooperation provided to my daughter during these past academic years ཟེར་བ། ཨ་ནི་སློབ་སྤྱི་ཁྱེད་རང་དང་འདི་སློབ་གྲྭ་འདི་གི་ལས་བྱེད་ཚང་མ་ལོ་ལ་ང་རང་གིས་ཅིག་སྙིང་རུས་གཏིང་ནས་ཨ་ནི་ཚང་མ་ལོ་ལ་བཀའ་དྲིན་ཆེ་ལབ་ནས་ཅིག་འདུག་སེ་བྱས་ནས་ཞུ་འདོད་ཡོད་ཟེར་བ། ཁྱེད་རང་ཚོ་གིས་ངེད་ཀྱི་བུ་མོ་ཆེད་དུ་ལ་འདི་འདས་པའི་ལོ་འདི་ཚོ་ཚང་མ་ནང་ལ་ངའི་སློབ་སྦྱོང་ག་ཚོད་བསླབས་ཡོད་པ་ཡོད་ནའི་འདི་ཚང་མ་ལ་ངེད་ཀྱི་དཔེ་ཅིག་ངེད་ཀྱི་བུ་མོ་ལ་རྒྱབ་སྐྱོར་བྱེད་ཡ་དང་ཅིག་ད་མཐུན་འབྲེལ་ལབ་ར་ག་ལབ་ར་ཡག་པོ་བྱེད་རྒྱུ་འདི་ཚང་མ་ལ་བཀའ་དྲིན་ཆེ་ལབ་ནས་ཞུ་གི་ཡོད་ལབ་ར། I believe your school holds up a glorious reputation and you will surely help me out. ངས་ཡིད་ཆེས་ཡོད་ལབ་ར། ཁྱེད་རང་གི་སློབ་གྲྭ་འདི་གི་རེ་པིའུ་ཊེ་ཤན་ལབ་དུས་ང་ཚོ་གི་ལྟ་སྟངས་འདྲ་བོ་ཅིག་ཡོད་ར། དེ་ཚོ་དཔེ་ཡག་པོ་ཡོད་རེད། ཨ་ནི་ཁྱེད་རང་གིས་ང་ལ་ཡིན་གཅིག་རོགས་པ་བྱེད་ཀྱི་རེད་ལབ་ཅིག་ཡོད་ར། དེ་ནས་ལའིན་གཅིག་སྟོང་པ་བཞག Yours sincerely or faithfully ག་རེ་བྲིས་ན་ཡང་འགྲིག་གི་རེད། འདི་གཉིས་ནང་ནས་རོ། གཉིས་ཀ་བྲིས་དགོས་ཡོད་མ་རེད། ཡང་མིན་ན་སིན་སི་ཡར་ལི་བྲིས། ཡང་མིན་ན་ཕེ་ཐ་ཕུ་ལི་བྲིས། དེ་ནས་name of parent, guardian རོ། དེ་ལ་སོ་སོ་གི་ད་སྤུ་གུ་གི་ལྟ་མཁན་སུ་ཡིན་དེ་གི་མིང་བྲིས། Contact details ཅིག་ཁ་པར་ཨང་གྲངས་དང་ཨི་མེལ་དང་ག་རེ་བྲིས་ཀྱི་ཡོད་ནའི་རེད། མཐའ་མ་དེ་ལ་ཨ་ནི་སའིན་རྒྱག་ཡ་གཅིག་པུ་ཅིག་རེད། འདི་ང་ཚོ་ཕ་མ་གཅིག་གི་ངོས་ནས་སོ་སོ་ཕྲུ་གུ་ཆེད་དུ་ལ་ག་འདྲ་བྱས་ནས་བྲིས་དགོས་ཡོད་རེད་ལབ་ཅིག་ཡོད་རེད་བ། ལྷན་རྒྱས་ཚོ་གི་འདི་སི་ཀི་རིན་ཤོཊ་ཅིག་རྒྱག་བཞག་ན་ཡང་འགྲིག་རེད། ཡིན་ན་ཡང་འདི་ད་འདུག་སེ་བྱས་ནས་ད་ཡོད་པ་རེད་བ། བྲིས་སྟབས་བདེ་པོ་འདྲ་བོ་ཅིག་བྱས། ལགས་སོ། ད་དེ་ནས་ང་ཚོ་སློབ་ཕྲུག་ཅིག་གི་ངོས་ནས་སོ་སོ་གི་ཨ་ནི་ཅིག་སློབ་སྤྱི་ལ་སོ་སོ་རང་ཆེད་དུ་ལ་འདི་བྱེད་དགོས་ཡོད་ན་ཨ་ནི་ག་འདྲ་བྲིས་དགོས་ཡོད་རེད་ལབ་ཅིག་ཡོད་རེད་བ། འདི་ལྟ་གིན་ད། ཨོ་ཁེ། ད་འདི་གམ་འགྲོ་གིན་ད། ད་དེ་ལ་གི་ག་རེ་ལབ་ཡོད་རེད་ལབ་ན། To the principal ར། སློབ་སྤྱི་ལ་ཡི་གེ་བྲིས་ཡོད། ཨ་ནི་school name, school address རང་ཅག་སློབ་གྲྭ་གི་མིང་དང་སློབ་གྲྭ་གི་ཁ་བྱང་བྲིས། དེ་ནས་date ཏ་རིག་ག་ཚོད་རེད། དེ་བྲིས་དགོས་ཡ་བྱས། ཏ་རིག་ལ་དེ་ཚེས་གྲངས་བྱ་དགོས་ར། ལའིན་གཅིག་སྟོང་པ་བཞག་དེ་ནས་ག་རེ། སབ་ཇེཀ་ཞུ་དོན་ག་རེ་ཡིན། Application for school leaving certificate ལབ་ན་སློབ་གྲྭ་ཐོན་ཡས་ཀྱི་སར་ཊི་ཕི་ཀེ་ཊི་ལབ་ན་ང་ཚོ་དེ་ག་རེ་ཆགས་ཀྱི་ཡོད་ལབ་ན་TC་རང་ཆགས་བསྡད་ཡོད་ར། ཡང་ན་transfer certificate. Okay, transfer certificate གཅིག་པ་ར། ད་respected sir or ma'am ར། སློབ་སྤྱི་སར་ཡིན་ན་ཡང་འདྲ་མེམ་ཡིན་ན་ཡང་འདྲ་འདི་ལ། With due respect ཁྱེད་རང་ལ་གུས་ཞབས་ལྡན་པའི་ངང་ནས། I want to tell you that I was studying in ང་ད་དེ་ལ་ཁྱེད་རང་འཛིན་གྲྭ་ག་ཚོད་ནང་ཡི་གེ་སྦྱང་གི་ཡོད་རེད་བ། I was studying in class, okay, 12, bracket ནང་12, I was studying in 12th ལབ་འདུག་དེ་ལ་TH དེ་ཚུར་རེད་ད། 12th class in your school last year. དེ་last year ན་ནིང་གི་ལོ་དེ་ནང་ང་ཁྱེད་རང་གི་སློབ་གྲྭ་ནང་འཛིན་གྲྭ་12་ལ་ཡི་གེ་སྦྱང་གི་ཡོད། ཨ་ནི་ག་ལབ་འདུག I have completed my 12th. ད་འདི་སྟོང་པ་དེ་ནང་ལ་ང་ཚོ་གི་སོ་སོ་སློབ་གྲྭ་འཛིན་གྲྭ་ག་ཚོད་ཐོན་ཡིན་ར། ད་ངེད་ཀྱི་སྒང་ལ་12་ག་ཅིག་བྲིས་དགོས་ར། 12th with 12th. Okay, this མ་རེད་ར། ད་ལྟ་གི་ལས་this རང་ཅག་བྲིས་སོ། 12th with ག་ཚོད་ percentage ག་ཚོད་ལ་ཐོན་ཡིན་པས། ད་གི་88། ང་རང་ཉི་མ་88་ར། 88་བྲིས་བཞག་ར། 88 percentage marks from your school in March. ཏ་རིག་ག་ཚོད་ལ་ཐོན་ཡིན་པས། ཚེས་གྲངས་ག་ཚོད་ལ། ད་ངེད་ཀྱི་དེ་ལ་20. Currently, I need school leaving certificate for further higher education. ར། ད་ག་ལ་ with due respect ཁྱེད་རང་ལ་གུས་ཞབས་ལྡན་པའི་ངང་ནས་ I want to tell you that I was studying in 12th class in your school last year. ངེད་ཀྱི་ད་ན་ནིང་ལོ་འདི་ནང་ལ་ཁྱེད་རང་གི་སློབ་གྲྭ་དེར་ང་འཛིན་གྲྭ་12་ནང་ཀློག་དེ་ཡིན། ཀློག་ཟིན་པ་ཡིན་ཟེར་བ། I have completed my 12th with 88% marks from your school in March 2022. ཏ་རིག་མ་རེད། ད་ལོ་ག་ཚོད་དེ་ལ་ཐོན་ཡིན། ད་ན་ནིང་ལོ་2021་ར། ན་ནིང་ལོ་2021་གི་ཕྱི་ཟླ་གསུམ་པ་ནང་ལ་ང་ཁྱེད་རང་གི་སློབ་གྲྭ་ནས་འཛིན་གྲྭ་12་འདི་88%་ངང་ནས་ཐོན་ཡིན། Currently ད་ལྟ་ག་རེ་དགོས་འདུག I need school leaving certificate for further higher education. ད་ད་ལྟ་དེ་ལ་ང་ལ་TC དགོས་འདུག་ང་ད་དེ་ནས་ཡང་བསྐྱར་སློབ་གྲྭ་ཡ་མཐོ་རིམ་ཡ་སློབ་སྦྱོང་བྱེད་ཆེད་དུ་ལ་ང་ལ་transfer certificate དགོས་འདུག I have also cleared my dues in the library section. ང་ཚོ་སློབ་གྲྭ་ཁག་ལ་ད་ལྟ་ང་ཚོ་གི་སྔོན་མ་ཡིན་ན་ང་ཚོ་ད་ང་ཞེ་དྲག་ཞིག་དྲན་གྱི་མི་འདུག་ར། ཅིག་མཐོ་སློབ་ཡིན་དུས་ཙམ་པོ་ལ་དཔེ་མཛོད་ནས་དེབ་གཡར་བ་ཡིན་ན་དེ་སྤྲད་ཕྱི་དྲགས་པ་འགྲོ་ད་བརླག་པ་འགྲོ་བྱས་ན་དེ་ག་ཅིག་སྐྱིན་ཚབ་དངུལ་འགྲོ་ཅིག་རྒྱག་དགོས་ཡོད་ར། ད་དེ་ལ་ག་ལབ་དགོས་ལབ་ན་གལ་སྲིད་དེ་ཡོད་པ་ཡིན་ན་བྲིས་དགོས་ཡ་ཆེ། མེད་པ་ཡིན་ན་ཞེ་དྲག་ཁྱད་པར་ཤོར་དགོས་མ་རེད་ར། I have also cleared my dues in the library section. དཔེ་མཛོད་ལ་ཡང་སྤྲད་དགོས་ཡ་ཅིག་དངུལ་ལྷག་མ་འགྲོ་ད་ག་རེ་ཡིན་ནའི་ཚང་མ་སྤྲད་ཚར་ཡིན། དེབ་དེ་གི་ཀློག་ཚར་ཡིན་ཟེར་བ། Therefore དེ་འདྲ་སོང་ཙང་ I request you to kindly issue my school leaving certificate. སོང་ཙང་སྐུ་མཁྱེན་ང་ལ་ངས་ཁྱེད་རང་ལ་ང་ལ་ཅིག་school leaving certificate སློབ་གྲྭ་ཅིག་དེ་ནས་མར་ཐོན་པའི་ཨ་ནི་ལག་ཁྱེར་དེ་ཚུར་ཅིག་ང་ལ་གནང་རོགས་གནང་ལབ་ནས་རེ་སྐུལ་ཞུ་གི་ཡོད། I'll be forever grateful to you for this. ཁྱེད་རང་ལ་ངེད་ཀྱིས་དུས་རྟག་ཏུ་ཁྱེད་རང་ལ་དཔེ་བཀའ་དྲིན་རྗེས་དྲན་འདྲ་ཅིག་དྲན་བསྡད་ཀྱི་ཡིན་ལབ་ར། དེ་ནས་ག་ལ་ thanking you ཨ་ནི་ཐུགས་རྗེ་གནང་། Yours obediently ཁྱེད་རང་གི་སློབ་ཕྲུག་ཁྱེད་རང་ལ་དུས་རྟག་ཏུ་ཁ་ཉན་མཁན་ར། Obediently ཨ་ནི་འདི་རྗེས་ལ་ག་རེ་བྲིས་དགོས། འདི་ཚོ་གེབ་བཞག་དགོས་མ་རེད། འདི་རྗེས་ལ་ལའིན་གཅིག་བཞག་འདི་ཚོ་མཉམ་དུ་བྲིས་ན་འགྲིག་གི་ར། ག་དུས་ནས་ཚུར་ཕྱོགས་ནས་འགོ་བཙུགས་ཡ་ར། ཁྱེད་རང་གི་མིང་། ཁྱེད་རང་གི་འཛིན་གྲྭ། roll number, registration number ལབ་དུས་ admission number བྲིས་བཞག་ན་འགྲིག་གི་ར། འདུག་སེ་ཅིག་བྲིས་ན་ཨ་ནི་འདུག་སེ་བྱས་ནས་ང་ཚོ་གི་TC བྲིས་སྟངས་ཕ་མ་གཅིག་གི་ངོས་ནས་དང་སློབ་ཕྲུག་གཅིག་གི་ངོས་ནས་འདུག་སེ་བྱས་ནས་ཚར་བ་ཡིན། ལགས་སོ་ལྷན་རྒྱས། དེ་རིང་གི་བརྙན་ཐུང་འདི་རང་ཙམ་ཡིན། དེ་རིང་གི་བརྙན་ཐུང་འདི་ལྷན་རྒྱས་ཚང་མ་ལོ་ལ་ཅིག་ཕན་ཐོགས་པོ་བྱུང་ཡོད་ཀྱི་རེ་བ་བྱེད་ཀྱི་ཡོད། འདི་བར་དུ་གཟིགས་བཞུགས་ཡོད་ན་སྙིང་ཐག་པ་ནས་བཀའ་དྲིན་ཆེ། རྗེས་མ་གི་བརྙན་ཐུང་ཞིག་ནང་ལྷན་རྒྱས་ཚང་མ་ལོ་བསྐྱར་དུ་མཇལ་ཡས་ཀྱི་ངས་རེ་བ་བྱེད་ཀྱི་ཡོད། གལ་སྲིད་སབ་སི་ཀ་རའིབ་གནང་རྒྱུ་ཡིན་ན་སབ་སི་ཀ་རའིབ་གནང་ནས་ཕེབས་རོགས་གནང་ཞུ་ཡིན་ར། འདི་སྔོན་ལ་ངེད་ཀྱི་བརྙན་ཐུང་ང་ཚོའི་ཅེ་ནལ་ཐོག་ལ་ག་རེ་ག་རེ་བཟོས་ཡོད་མེད་ལ་གཉིས་གསུམ་ཅིག་ངས་དེ་ལ་བཞག་རོགས། ལྷན་རྒྱས་ཚོ་གིས་འདི་བརྙན་ཐུང་འདི་གཟིགས་ཚར་བ་ཡིན་ན་འདི་གས་ཅིག་གཟིགས་ནས་ང་ཚོ་མཉམ་དུ་ཨིན་ཇི་སྦྱངས་ནས་བཞུགས་རོགས་གནང་ཞུ་ཡིན་ར། ལགས་སོ།